Welcome back to Deep Platform. Please subscribe. པ་བདེ་ལེགས། ད་དེ་རིང་བོད་རིགས་སྤུན་ཟླ་ཚང་མ་ལྷག་པར་དུ་ཁམས་ཕྱོགས། དེ་ནས་མགོ་རྩ་སོ་སོ་གཙོ་བོ་བྱས་པའི་གི་ལུང་པ་གི་མི་མང་དེ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་ཁྱེད་རང་རྣམ་པ་རང་དང་རང་གི་ཁྱིམ་ཚང་ཉེ་རིགས་རྩ་སོ་དེ་ཚོ་གི་ཚེ་སྲོག་སྲུང་སྐྱོབ་བྱེད་པའི་ཆེད་དུ། རིང་བསྲེལ་རྫུན་མ་དེ་ཚོ་མ་ཟ་མ་གཏོགས་ལས། ཁྱེད་རྣམས་ཤི་སྲིད་ཀྱི་རེད། ཁྱོད་རྣམས་ནད་ཀྱིས་བཟོ་སྲིད་ཀྱི་རེད་ཟེར་ཡ་དང་པོ་དེ་དེ་ཡིན། ཟེར་གྱི་རྒྱུ་མཚན་ཅི་རེད་ཟེར་ན་ཁ་སང་ནས་ད་ལྟ་རྫུན་མ་ཡིན་པ་དེ་བཤད་ན་ད། སྡེ་དགེ་སྤྱི་བདེ་ལས་ཁུངས་ཀྱི་དྲིལ་བསྒྲགས་བྱས་ན། ཡུལ་ལུང་ཀྲི་པུ་སུ་གཅིག་གི་ཚོགས་པ་གཅིག་གི་ནང་ལ་དེ་བརྡ་གཏོང་འདུག་བ། མི་མང་ལ་ད་ལྟ་བསྡུ་བཅུག་གི་མི་འདུག་ད་སྡེ་དགེ་ལ་དང་དཀར་མཛེས་དང་ག་ས་ག་ལ་ལ་དེ་རིང་བསྲེལ་རྫུན་མ་དེ་མཆོད་ག་ཟེར་གི་འདུག་ད་མི་ཚོ་བསྡུ་བསྡད་གི་ཡོད་ས་རེད། ད་རྫུན་མ་ཡིན་པ་ཤེས་ཡོང་གི་ཡོད་ས་རེད། བྱས་ཙང་ཨ་ནི་དེ་མ་ཟ་མ་གཏོགས་ལས་ད་ལས་དོན་འདྲ་པོ་ཡིན་དུག་འདྲ་པོ་ཡིན་ན་ཤི་ལི་རེད་ཟེར་གི་འདུག་ཏན་ཏན་བདེན་པ་རེད། གཟབ་གཟབ་བྱེད་རོགས་གྱིས། ད་ང་ཚོ་འདི་ཡིན་གྱི་རྗེས་དུ་དང་ལས་བོད་ཀྱི་དད་པ་དེ་དངོས་གནས་ཆག་དགོས་ཀྱི་རེད་གོ། དད་པ་ལ་བརྟེན་ནས་ང་ཚོ་ད་བར་དུ་ལ་གྱོང་གྱོང་གྱོང་རོགས་བསྡད་ཡོད་རེད། ལོ་500་600་ཅིག་ལ་བྱས་ཙང་ད་གཟབ་གཟབ་ཅིག་མ་གཏོགས་ལ་དུས་རབས་21པ་རེད། མ་གཞི་ལ་ང་ཚོ་བོད་ཀྱི་བླ་མ་འདི་ཚོ་ལ་ངོ་ཚ་ཅི་ཡོད་མིན་གྱི་བླ་མ་ཡོངས་རྫོགས་དུ་ཟེར་ལ་མེད་ཨ། ལྷག་པར་ད་གཙོ་བོ་སྡུག་ཆེ་ཡ་རྙིང་མ་གི་ཕྱོགས་དེ་རེད། རྙིང་མ་100%་དུ་ཟེར་གི་མེད་དེ། གཟིམ་ཁང་གི་གན་ཚ་དེ་ནས་ཁ་གཏོང་ལབ་པ་ཡོད་པ་དེ་མགོ་སྐོར་གྱི་གཅིག་གི་བསམ་བློ་དེ་ད་ཤེས་ཤེས་ཁ་རེད། ད་ལྟ་རིང་བསྲེལ་བྱས་དུས་སྐུ་གདུང་ཚོགས་གསོག་བྱས་ནས་འོ་འཇའ་ལུས་འགྲོ་དེ་ཚང་མ་གྲྭ་པ་བླ་མ་དེ་ཚོ་གི་ལས་བསྡད་ཀྱི་ཡོད་རེད། ངོ་ཚ་རྒྱུ་ལ་མ་ཁྱེད་རང་ཚོ་དངོས་གནས་ལས་བསྡད་མཁན་དེ་ཚོ་འདི་ཡིན་རྒྱུ་ལས་ངོ་མི་ཚ་དུས་ཡི་བསམ་བློ་ཅིག་གཏོང་རོགས་གྱིས་ཟེར་ཡ་དེ་ཡིན། ད་རེས་གྲྭ་བ་དེ་ཡི་དྲ་ཐོག་ལ་ཆ་རྒྱ་ཆེ་བ་ནི་མ་གཏོགས་འདི་དོན་དག་ཆེན་པོ་ཅིག་ཡོང་ས་རེད། འདི་འདྲ་གི་རིང་བསྲེལ་དེ་ནི་ཆར་པ་པ་ཙི་འདྲ་ཞིག་ལས་བབས་མཁན་གྱི་སངས་རྒྱས་ཤཱཀྱ་ཐུབ་པ་ལ་བབས་མེད་ས། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཡི་གྲགས་ཀྱི་བླ་མ་ཅིག་ནི་ཡོད་ཀྱི་མ་རེད། ཨ་ནི་རྒྱན་དྲུག་མཆོག་གཉིས་སྐུ་གཤེགས་དུས་ལ་འདི་འདྲ་བཟོ་གི་མེད་ས། ད་བོད་རེད། བོད་ཀྱི་ནང་ལ་ཁམས་ཕྱོགས། ཁམས་ཕྱོགས་ཀྱི་ནང་ལ་རྙིང་མ་པ་རྐྱང་རྐྱང་གི་བླ་མ་རེད། འདི་ཚོ་གཟབ་གཟབ་ཅིག་བཟོ་རོགས་གྱིས། ད་ཁྲམ་པ་གྱོན་པ་བྱས་དེ་ཟིག་གི་ཆོས་ཨེ་ཡོད། ད་རེས་གྲྭ་བ་དེ་མིན་ན་འདི་ལས་ངས་བལྟས་ན་འདི་རྩ་འཛུགས་ཡོད་པ་ཆགས་ཀྱི་ཡོད་པ་དམིགས་ཡུལ་ཡོད་པ་ཅིག་གི་སྒོ་ནས་ཨ་ནི་ཁོ་ཚོ་མགོ་སྐོར་གཏོང་མཁན་གྱི་ཚོགས་པ་ཅིག་ཡོད་ས་རེད་དྲན་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། རྒྱ་སྐད་ལ་ཟེར་ན་དེ་གི་这个设立时间的背后也可能有一个有组织、有计划、有目的的一个诈骗集团。大家应该注意一下，看一看，应该调查一下。最好处没坏处。འོ་དེ་རེད་ཤག་བྱས་ཙང་ད་ལྟ་ལས་དེ་ལ་ཁོ་ཚོ་གི་ག་ས་འདུག་ག་ས་ག་ལ་ལ་རིང་བསྲེལ་འདྲ་པོ་དེ་ཆེ་མི་མང་ལ་སྡོད་ཀྱི་འདུག་གོམ་པ་གཉིས་པ་དེ་ད་ཁོ་ཚོ་གི་ཚོང་བྱེད་ཀྱི་རེད། ཏན་ཏན་རེད། གལ་སྲིད་ད་རེས་ཀྱི་གྲྭ་བ་འདི་ནི་འདི་འདྲ་ལས་ཨ་ནི་ཆ་ཆ་ཆེན་པོ་ཞིག་སོང་མེད་ན་ཟླ་རྗེས་མ་གི་ནང་ལ་ད་རིང་བསྲེལ་བཙོང་བ་རེད། དེ་ལས་རིང་བསྲེལ་རེ་ལ་སྒོར་མོ་100་200་300་བྱས་ཏེ་ད་ག་ཚད་རག་ས་རེད། ད་དཔེ་སྡུག་ཅག་གི་བོད་ལ་ཚོང་བྱེད་ས་དེ་ཆོས་སྲུང་ཏག་ཏག་དད་པ་རྐྱང་རྐྱང་བཙོང་ལས་མགོ་སྐོར་གཏོང་ས་ལ་དད་པ་ཡིན་མཁན་གྱི་མི་ཏག་ཏག་རེད། དེ་སྔས་པ་འདི་འཇོག་ད་འོ་ཐང་ཀ་བཙོང་ན་འཕྲིན་མ་བཙོང་ན་ག་རེ་བཙོང་ན་ཚང་མ་ལས་ཆོས་ཏག་ཏག་ལས། འཁོར་ལོ་བཙོང་རྒྱུ་ཚང་མ་ཡོང་མ་དེ་ཆོས་བེད་སྤྱོད་གཏོང་། ད་ད་རེས་རིང་བསྲེལ་བཙོང་རྒྱུ་དེ་ཏན་ཏན་ཡིན་གྱི་རེད་དེ། ད་ད་རེས་འདི་སྐུ་གཅིག་ལུས་ཚར་དུས་ཕལ་ཆེར་ཉོ་མཁན་རག་གི་མ་རེད་དྲན་གྱི་འདུག་དེའི་ནང་ལས་འདི་གི་ཚོགས་པ་འདི་དཔེར་ན་མགོ་ལོག་གཅིག་པུ་རེད་མི་འདུག་བ། ད་སྡེ་དགེ་དཀར་མཛེས་བཅས་པ་དུ་མི་མང་པོ་ཅིག་ཚོགས་པ་ཡོད་ས་རེད། ཨ་ནི་ཁ་སང་དཀར་མཛེས་འདི་གི་རོང་ས་ནང་ཡར་ཞུ་དགོས། དེ་ཚོ་ལ་སྐུ་ངལ་རྒྱུ་གི་གསུང་ལ་བསྡུ་བཅུག་གི་མི་འདུག་ཟེར་དེ་བ་ལ་མང་པོ་ཅིག་མཆོད་པ་ཟེར་གི་འདུག་དངོས་གནས་བཤད་ན་དེ་ཚོ་གི་ལུང་པ་ལ་ད་ཡང་རྙིང་མ་དར་ས་རེད། འབྲོག་པ་རེད། བྱས་ཙང་ཚང་ཟ་ཅིག་ཅིག་མ་གཏོགས་ལ་གལ་སྲིད་ཟ་ལ་དུག་འདྲ་ཅིག་ཡོང་ན་ཤི་ཡོང་། དེ་ལས་དེ་མ་ལམ་སང་མ་ཤི་ན་ལ་ནད་གཞི་གི་གཞི་བཟོ་སྲིད་གི་རེད་བ། འོ་དེ་རེད། དེ་ཚོ་ད་ཐེངས་མ་གོམ་པ་གཉིས་པ་དེ་ཁོ་ཚོ་གི་ཚོང་བྱེད་རྒྱུ་ཏན་ཏན་རེད། ད་འདི་བཟོ་མཁན་ང་ཚོ་ག་ལེར་བརྟག་དཔྱད་གཏོང་དུས་དྲ་ཐོག་ལ་ཨོ་ཁྱེད་རང་ཚོ་སྡུག་ཅག་རེད། དད་ལོག་རེད། འདི་ཡག་པོ་རེད་ཟེར་འདུག་མཁན་དེ་ཚོ་ཏན་ཏན་འདི་ཚོགས་པ་ནང་གི་ཚོགས་མི་ཡིན་སྲིད་གི་རེད། དཔེར་ན་ཁ་སང་འདི་ཀོང་པོ་གི་མེ་འབར་སྤྲུལ་སྐུ་རྫུན་མ་དེ་ལྟ་བུ་ཨ་ནི་ཁོ་ཧམ་པ་ཞིག་ལངས་ཡོང་གི་འདུག་བ། ཁོ་ཚོ་ཏན་ཏན་དེ་གི་ཚོགས་པ་ཅིག་གི་ནང་འཛུལ་བསྡད་ཡོད་ས་རེད། ག་ལེར་ང་ཚོ་གཟབ་གཟབ་ཅིག་ལ་ཅིག་བལྟས། དྲ་ཐོག་ལ་བལྟས་དུས་རིང་བསྲེལ་རྫུན་མ་རེད་ད། རིང་བསྲེལ་ཅིག་ཡག་པོ་རེད་ཟེར། གཏོང་འདུག་མཁན་རེད་ཟེར་ལ། དེ་ཁོ་ཚོ་བདེན་དཔང་གི་རེད། ཚན་རིག་གི་བདེན་དཔང་ཁོ་ཟེར་འདུག་གི་དེ་ཚོ་100%ཐམ་པ་ཁོ་ཚོ་འདི་གི་ཚོགས་པ་ནང་དུ་ལ་ཡོད་རེད་དྲན་གི་འདུག་བྱས་ཙང་ཚང་མས་གཟབ་གཟབ་ཅིག་ལ་དེ་འདྲ་གཏོང་སྟངས་ཀྱི་མི་དེ་ཚོ་གི་དབུས་སྙིང་དེ་བདག་པོ་ཡག་པོ་ཅིག་རྒྱོབ་དང་འགན་ཁུར་བྱུང་ན་དེ་ཡང་རྗེས་མ་བེད་སྤྱོད་གཏོང་ཆོག་གི་རེད་ཟེར་ཡ་དེ་ཡིན། འོ་ད་ངས་ཡང་བསྐྱར་དུ་འབོད་སྐུལ་ཞུ་ཡ་ལ། ཨ་ནི་ད་རེས་སྟབས་ལེགས་པ་ཅིག་ལ་དྲ་རྒྱ་འདི་ཆ་ཆེ་ཆུང་ཟིག་གི་རིག་གསར་རྫུན་མ་འདི་གི་མགོ་སྐོར་མང་པོ་ཅིག་ཕལ་ཆེར་སྐོར་ཐུབ་མ་ཐུབ་མ་གཏོགས། གོམ་པ་གཉིས་པ་ལ་100%ཁོ་ཚོ་གི་ཚོང་རེད། ད་བཙོང་ཆི་རེད། ཨོ་རྒྱ་ཆེན་པོ་ཅིག་ནི་དཔེ་ཡེ་ཏན་ཏན་རེད། ཡ་དབུས་གཙང་ཕྱོགས་ལ་ཡིན་ན་མེད་ན་མ་གཏོགས་ལས་ཁམས་དང་ཨ་མདོ་གཉིས་ཀྱི་ལུང་པ་ལ་ཁོ་ཚོ་གི་མཆོད་གང་འདུག་བ། བྱས་ཙང་ངས་ད་ལྟ་ལས་རྒྱ་སྐད་ལ་བཤད་ན། 有组织、有目的、有计划的一个犯罪集团ཟེར་ཡ་དེ་རྒྱུ་མཚན་དེ་ཡིན། ངས་དེ་ཡོད་ས་རེད། ཡོད་སྲིད་པ་རེད། ཞིབ་འཇུག་བྱས་དེ་ལ་བརྟག་དཔྱད་བྱས་ན་ཡག་པོ་ཡོད་རེད་ཟེར་གི་མ་གཏོགས། ཡ་ངས་རྗེས་དཔག་བྱས་ན། འོ་དེ་འདྲ་པོ་ཅིག་ཡོད་སྲིད་པ་རེད་འདུག་ཟེར་ཡ་དེ་ཡིན། འོ་ཚང་མས་གཟབ་གཟབ་གྱིས། རིན་ཟ་མི་ཟ་རོགས་གྱིས། རང་གི་ཚེ་སྲོག་བདག་པོ་ཡག་པོ་བྱོས་མ་གཏོགས་ན་ཡོང་ཤི་ཡོང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བོད་ལ་རུས་དེ་ག་དུས་མེད་པ་ཆགས་པ་རེད་ཟེར་ཡ་དེ་ཟ་སྐད་ཅིག་ཤོད་གི་ཡོད། བཤད་ཀྱི་པའི་རྒྱུ་མཚན་ཁ་སང་དགེ་རྒན་ཕོ་གསར་ཅིག་གིས་བོད་ལ་ང་ཚོ་རུས་མེད་པ་དེ་ནང་པ་སངས་རྒྱས་པའི་ཆོས་བོད་ལ་ནས་རུས་མེད་པ་བྱས་གོ་ཟེར་ལབ་གི་འདུག་དཔེ་ཡག་པོ་བཤད་གི་འདུག་ཨ་ནི་ཁོ་རང་གི་སྐད་ཆ་འགྲིག་པོ་འདུག་བསམ་བློ་དེ་དཔེ་གུ་ཡངས་པ། རིག་པ་བཀྲ་པོ་དཔེ་ཡག་པོ་ཅིག་འདུག་བྱས་ཙང་ངས་དེ་བརྗོད་སྐུལ་ཅིག་བྱས་པ་ཡིན། བརྗོད་སྐུལ་ཚོ་ཚར་དུས་ད་དྲ་ཐོག་ནས་ཡང་ད་ལྟ་རྙོག་དྲ་བཤད་གི་འདུག་བ། རྙོག་དྲ་ག་རེ་བཤད་འདུག་ཟེར་དུས་མི་འདི་གི་བསམ་བློ་དེ་ཁྱོད་གཅིག་པ་ཡིན་པས། དེ་ཡིན་ན་ཁྱོད་རང་མི་འདི་གཅིག་པ་རེད། ཡང་དེ་མིན་མཁན་རེད། ཉག་གི་ཉུང་གི་མང་ཐག་ཆོད་ཅིག་བཤད་གི་འདུག་ཨ་ནི་ནང་པ་སངས་རྒྱས་པའི་ཆོས་བོད་ལ་ཡིན་ན་ཨ་ནི་ཤཱཀྱ་ཐུབ་པ་གི་རུས་བདག་པོ་རྒྱག་ཤག་ཨ་ནི་ནང་པ་གི་ཆོས་ཀྱི་རུས་མེད་པ་བྱེད་གི་མ་རེད་ཟེར་ལབ་ཤག་ཨོ་ཁེ། ཏག་ཏག་རེད། ད་ངས་དེ་ལན་ཡིན། བོད་ལ་གནའ་སྔ་མོ་རུས་ཡོད་པ་དེ་རུས་མེད་པ་བཟོ་ཡི་དེ་དངོས་གནས་ནང་པ་སངས་རྒྱས་པ་གི་ཆོས་དེ་བོད་ལ་དར་ནས་ལྷག་པར་དུ་དུས་རབས་15 16པ་གི་ནང་ལ་རུས་མེད་པ་བྱས་ཏེ་དེ་དུས་འགོ་བཙུགས་དགོས་ཟེར་དེ་ཡིན། དེ་གི་ཁུངས་དང་ལུང་དེ་གང་ཡིན་ཟེར་ན་དེ་འདི་བོད་རིག་པ་སྤྱི་བཤད་ཟེར་ཡ་གི་དེབ་ཅིག་ངས་བྲིས་ཡོད། དེ་ལས་རྒྱ་ཡིག་ནང་ལ་ཙང་ཤ་ཀེ་ལེན་ཟེར་རེད། དེ་བོད་རིག་པ་སྤྱི་བཤད་ཟེར་ཡ་དེ་དཔེ་ཆ་མིང་འདི་ར་ཡོད་པ་དེ་དང་པོ་བྲིས་མཁན་ང་ཡིན། དེ་འདི་གི་ཡོང་སྒོ་འདྲ་པོ་དེ་ག་རེ་ཟེར་ན། 2000ལོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་211གི་ཞྭ་མོ་ཟེར་ཡ་དེ་རེད། 211工程项目། དེ་ངས་བྲིས་ཚར་ནས་ང་ཚོ་སློབ་གྲྭ་ནང་ལ་ཐེངས་མ་མང་པོ་སློབ་ཁྲིད་བྱས་ལྟ་ས་བྱས། ཨ་ནི་ཁྱོད་ཀྱི་2007ལོ་ལ་པེ་ཅིང་ལ་པར་བརྒྱབ་པ་རེད། འོ་ད་དེ་གི་ནང་ལ་ངས་ཤོག་ལྷེ་44པ་གི་ངོས་དེ་ལ་ལྟ་རོགས་གྱིས་དང་། འདིའི་ནང་ལ་ངས་ཨ་ནི་ང་ཚོའི་རུས་དེ་ག་དུས་མེད་པ་བྱེད་དགོས། ག་འདྲ་མེད་པ་བྱེད་དགོས་ས་ཐག་བཅད་ཀྱི་ལབ་པ་ཡོད་ཟེར་ཡ་དོན་ཚན་དང་པོ་དེ་ཡིན། ཨ་ནི་ང་ཚོའི་རུས་གནའ་སྔ་མོ་ཡོད་པ་མ་ཟད་ལས་དང་པོ་ཨ་མ་གི་རུས་རེད་ཤག་གནམ་གྱི་ཁྲི་བདུན་དེ་ཚོ་གི་ཚང་མ་ཨ་མ་རུས་རེད། དེ་ནས་རྗེས་མ་ས་ཡི་ལས་འབྲུག་དེ་ཚོ་ལས་ཨ་ཕ་གི་རུས་བེད་སྤྱོད་གཏོང་འདུག་དེ་ཕྱི་རྒྱལ་གི་གཏོང་ཆ་ལས་རུས་དེ་མཇུག་ལ་དགོས། མིང་དེ་མགོ་ལ་བཞག་དགོས། ད་ཆུ་ལྷ་སྡེ་བརྒྱད་ཀྱི་མཇུག་དེ་པ་ཅིག་ལ་ཨ་ནི་ང་ཚོ་མིང་དེ་མཇུག་ལ་དགོས། རུས་མགོ་ལ་བཞག་ན་དེང་སང་གི་ཨེ་ཤི་ཡ་གླིང་པ་དེ་རྒྱ་རིགས་དང་ཁོ་ཚོ་གི་གཏོང་འདྲ་པོ་བྱས་དགོས་འདུག་སྟེ། ཡིན་ན་ཡང་མིང་དེ་དེང་སང་གི་མིང་དེ་འདྲ་པོ་ང་ཚོ་ཡོད་མ་རེད། བོད་བཙན་པོའི་སྐབས་ལ་ཡང་ཨ་ལེ་བཀྲ་ཤིས་ཟེར་ལེ་ཤེས་རབ་ཟེར་ལེ་བློ་བཟང་ཟེར་ལེ་ཡོད་མ་རེད། རུས་དང་བཅས་པ་ཅིག་བེད་སྤྱོད་གཏོང་གི་ཡོད་རེད། དཔེར་ན་སྲོང་བཙན་སྒམ་པོའི་སྐབས་ལ་སྐད་གྲགས་ཆེ་ཤོས་འདྲ་པོ་དེ་ད་དམག་གི་རུ་སྒར་བརྒྱད་དུ་རུ་ཆེན་བརྒྱད་ཀྱི་དམག་དཔོན་བརྒྱད་ཡོད་རེད། དེ་ཚོ་ཅི་སྟེ་དུ་དཔེར་ན་དབུས་ལྷ་ས་ལ་དམག་དཔོན་ཆེན་པོ་གཉིས་དེ་སྣ་ནམ་རྒྱ་རྒན་ཟེར་ཡ་འདྲ་པོ་དེ་དང་ཤེས་བཟང་སྟག་སྣ་ཟེར་ཡ་རེད། དེ་གཉིས་ཀ་ལ་སྣ་ནམ་ཟེར་མིང་རུས་འདུག་བ། དེ་ག་ནང་བཞིན་གྱི་ཨ་ནི་གཙང་གི་འདི་ལྷོ་ཁ་གི་ཕྱོགས་ལ་གཡོ་རུ་ལ་སྙུང་སྟག་གཟིག་གཡུ་བཙན་ཟེར་ཡ་འདྲ་པོ། མཆིམས་རྒྱ་གཟིག་ཤོད་རིང་ཟེར་ཡ་འདྲ་པོ། དེ་ཚོ་སྙུང་དང་མཆིམས་ཟེར་ཡ་གི་རུས་དེ་བེད་སྤྱོད་གཏོང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་གཙང་ལ་ཡང་འགན་ཁྲི་གཉན་གཟུངས་བཙན་ཟེར་ཡ་འདྲ་པོ། འབྲོ་རྒྱལ་མཚན་སེང་གེ་ཟེར་ཡ་འདྲ་པོ། ཁྱུང་པོ་གཡུ་ཡི་ཟུར་ཕུད་ཟེར་ཡ་འདྲ་པོ། ཁྱུང་པོ་སྟག་བཟང་ཟེར་ཡ་འདྲ་པོ། ད་དམག་དཔོན་ཆེན་པོ་བརྒྱད་དེར་ཚང་མ་ལ་རུས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་ཅན་ཁོ་ཚོའི་སྐབས་ཀྱི་མཁས་པ་དེ་ཚོ། དཔོན་པོ་དེ་ཚོ། བློན་ཆེན་དེ་ཚོ་ཚང་མ་ལ་རུས་ཡོད་པ་རེད་ཟེར་ཡ་དེ་ཡིན། དེ་མི་སྒེར་དུ་ང་ཚོ་བོད་སིལ་བུ་སྐོར་ནས་ཐོག་ནས་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་ ཨ་ནི་ལོ་ཙཱ་བ་དེ་ཚོ་ཁོ་ཚོ་ཚང་མ་རུས་ཡོད་རེད་པ། འབྲོག་མི་ལོ་ཙཱ་བ་ཟེར་གི་འདུག་འགོས་ལོ་ཙཱ་བ། མར་པ་ལོ་ཙཱ་བ་ཚང་མ་རུས་ཡོད་རེད་དེ། ད་ཁོ་ཚོ་རྒྱ་གར་འགྲོ་ལ་རྒྱ་གར་གི་ཆོས་པ་དེ་ཚོ་གི་རུས་ཕལ་ཆེར་བེད་སྤྱོད་གཏོང་དགོས་ས་མ་རེད་དགོས་བསམ་འདྲ་པོ་ཅིག་རེད། བྱས་ཙང་ཨ་ནི་དེ་ཁོ་རང་ཚང་ལ་ཆོས་མིང་འདྲ་པོ་ཐོག་ལ་ཨ་ནི་ག་ལེ་ག་ལེ་རུས་དེ་དག་སྣང་བཟོ་གི་ཆུང་ཡོད་རེད་དེ། རུས་མེད་པ་བྱས་ཡོད་མ་རེད། རྒྱ་གར་ལ་ཤཱཀྱ་ཐུབ་པ་གི་རུས་ཡོད་དོ་ཡོད། ཤཱཀྱ་ཐུབ་པའི་རུས་མེད་པ་བཟོ་གི་མ་རེད། རྒྱ་གར་གི་རུས་མེད་པ་བཟོ་གི་མ་རེད། ནང་པའི་ཆོས་ཀྱི་རུས་མེད་པ་བཟོ་གི་མ་རེད་དེ། ད་བཟོ་མི་སུ་རེད་ཟེར། ནང་པའི་ཆོས་དེ་བེད་སྤྱོད་བཏང་ནས་བོད་བླ་མ་རྣམས་ཀྱིས་ཁོ་རང་ཚང་གི་ཨ་ནི་མི་བདག་པོ་བྱེད་པའི་ཆེད་དུ་ལ་ཕ་མེས་ཀྱི་རུས་ཚང་མ་དེ་གད་སྙིགས་ནང་ལ་གཡུགས་འདུག་ཟེར་ཡ་དེ་ཡིན། གསལ་པོ་དེ་འདི་ནང་བྲིས་པ་ཡིན། དུས་རབས་གཙོ་བོ་དེ་15པ། 16པ། 17པ་དེ་ཚོ་སྐབས་རེད། ད་དེའི་སྐབས་ལ་ང་ཚོ་མི་དེ་ཚོ་གི་ཆོས་ལ་དད་པ་བྱས་སྤུ་གུ་ཅིག་སྐྱེས་ཡོང་དུས་བླ་མ་ལ་མིང་བཏགས་རོགས་ཟེར་དུས། འོ་ད་རྙིང་མ་པ་ཅིག་ཡིན་ན་ལ་ཨོ་རྒྱན་འདྲ་པོ་དང་རིག་འཛིན་འདྲ་པོ་བཏགས། བཀའ་བརྒྱུད་པ་ཅིག་ཡིན་ན་ཀརྨ་དང་ཤེས་རབ་དང་བྱང་ཆུབ་འདྲ་པོ་བཏགས། ས་སྐྱ་པ་ཅིག་ཡིན་ན་ཀུན་དགའ་དང་ངག་དབང་དང་འོ་དེ་ཐུབ་བསྟན་འདྲ་པོ་བཏགས། དགེ་ལུགས་པ་ཅིག་ཡིན་ན་འོ་དེ་བློ་བཟང་ཟེར་ཡ་འདྲ་པོ་དང་ངག་དབང་ཟེར་ཡ་འདྲ་པོ། དེ་ནི་བོན་པོ་ཁོ་དེའི་སྟོང་འདྲ་པོ་ཅིག་ལ་གཡུང་དྲུང་བཏགས་ཡ་འགོ་བཙུགས་འདུག་བ་མ་གཏོགས་ལ། གནའ་སྔ་མོ་བོན་པོ་དེ་གི་བླ་མ་ལ་གཡུང་དྲུང་མི་འདུག་བློན་ཆེན་དེ་ཚོ་ཚང་མ་བོན་པོ་རེད་ལ། དེ་ཁོ་ཚོ་གི་ཨ་ནི་གི་གཡུང་དྲུང་ཟེར་མིང་བཏགས་མི་འདུག་མདོར་ན་རུས་དེ་ཕར་གཡུགས། གྲུབ་མཐའ་གི་མིང་བཏགས་ཡ་དེ་མི་བདག་པོ་རྒྱག་གི་ཆབ་སྲིད་ཀྱི་ལས་ཀ་ཅིག་རེད་ཤག་ཟེར་ཡ། ད་ཆབ་སྲིད་ངོ་མ་གི་དོ་ཡོད་ལ་མ་རེད་དེ། ཁོ་རང་ཚོ་གནས་སྐབས་མི་བདག་པོ་རྒྱག་ཡ་དེ་རེད་ཤག་དེ་བྱེད་དུས་ཁ་སང་འདི་ན་དྲ་ཐོག་ལ་མི་ཚོ་སྐད་ཆ་ཅིག་བཤད་བྱུང་། དངོས་གནས་དྲ་བ་འདི་ཐོག་ལ་སྐད་ཆ་བཤད་བྱུང་། འདི་ཡག་པོ་འདུག་འདི་ཚོ་གི་རིག་པ་ཡག་པོ་འདུག་ང་ལ་དཔེ་ཕན་ཐོགས་པོ་བྱུང་སོང་། ག་རེ་ལབ་གི་འདུག་ཟེར་ན། འོ་ད་ང་ཚོ་དེང་སང་བྲག་གི་ལོགས་ལ་ལྷ་བརྐོས་ཡི་གེ་བརྐོས་ཡ་འདི་ཡང་ས་བདག་པོ་རྒྱག་ཡ་རེད་ཤག་ཟེར། དེང་སང་ཁོ་ཚོ་ལ་ཁྲིམས་མཐུན་ལུགས་མཐུན་གྱི་བདག་པོ་རྒྱག་ལས་ཀྱི་ཐོབ་ཐང་ཡོད་མ་རེད། འཇོན་ཐང་ཡོད་མ་རེད་དེ། ད་ཡང་ལྐོག་ལས་ཅིག་བྱས་གཡོ་སྒྱུ་གི་ཅིག་ལབ་ཡོང་དུས། ཨ་ནི་ག་གི་བྲག་གི་ལོགས་ཡང་ལ་ལྷ་ཅིག་ཅིག་སྐྱེ་དགོས་མ་ངེས་སྐྱེ་དགོས་ཟེར་ཁ་ཅིག་སྐྱེ་དགོས་འདུག་དེ་པ་ཅིག་ལ་ཨ་ནི་ག་རེ་ཟེར། སྐྱོབ་པ་འཇིག་རྟེན་མགོན་པོ་རྒྱ་ཡིན་ན་ཅིག་སྐྱེ་དགོས་ལ་ལ། ཁོ་རང་ཚང་གི་ས་གི་མ་འདང་ལུང་པ་གཞན་དག་གི་བྲག་ལ་སྐྱེ་ཡོང་ཁ་ཅིག་ཐུབ་པ་རེད་ཟེར་དྲ་ཐོག་བཤད་བསྡད་ཀྱི་འདུག་ཨ། དེ་ས་བདག་པོ་རྒྱག་ཡ་རེད་ཤག་ཟེར་ཡ་དེ་རེད། གཉིས་པ་དེ་དབང་བསྐུར་ཡ་དེ་ཡང་མི་བདག་པོ་རྒྱག་ཡ་རེད་ཤག་ཟེར། དབང་བསྐུར་ན་དངོས་གནས་དབང་བསྐུར་མཁན་གྱི་བླ་མ་ཚད་ལྡན་ཧ་ལམ་མ་སྲིད་པ་རེད། ཡིན་ན་ཡང་རྒན་པ་རྣམས་ཀྱིས་དབང་མང་པོ་ཅིག་བསྐུར་དུས་ག་རེ་ཟེར་ན། འོ་ད་དབང་བསྐུར་དུས་མི་མང་པོ་ཅིག་འདུག་གི་ཡོད་རེད་དེ། འབུལ་བ་ཅིག་རག་གི་ཡོད་རེད། དབང་གནང་ཚར་དུས་ད་ཁྱོད་ང་ས་དབང་བསྐུར་ཚར་ལ་ར་མི་གཞན་དག་ལ་དད་པ་བཟོ་ཆོག་གི་མ་རེད། གཅིག་གཅིག་མ་བྱེད་གཉིས་གཉིས་མ་བྱེད་ཟེར། བོད་ཀྱི་བླ་མ་རྣམས་ཀྱི་ལས་ཀ་དེ་རེད་པ། མི་བདག་པོ་རྒྱག་ཡའི་ཆེད་དུ་ལ་དབང་གནང་ཡ་དང་ས་བདག་པོ་རྒྱག་ཡའི་ཆེད་དུ་བྲག་གི་ལོགས་ལ་ཡི་གེ་བརྐོ་ཡ་དེ་རེད་ཤག་ཟེར་ཡ་དེ་དངོས་གནས་འཐད་པོ་བྱུང་སོང་། དེ་ཡང་ང་ལ་ཤེས་བྱ་གསར་པ་ཅིག་འཇགས་བྱུང་ཟེར་ཡ་དེ་ཡིན། འོ་རུས་མེད་པ་བྱེད་ཡ་དེ་ནི་དེ་འདྲ་བྱས་དགོས། ཕོ་གསར་དེ་གི་བཤད་ཡ་བདེན་པ་རེད། ངས་ད་ལྟ་ཁྱེད་ཚོ་ཤེས་བྱ་ཡིན་ན་འདིའི་ནང་ལ་མང་པོ་བྲིས་དགོས་ཡ་ལྟ་རོགས་གྱིས་ཟེར་ཡ་དེ་ཡིན། མ་གི་ལ་ནི་འདི་འདྲ་བཤད་འདུག་མཁན་གྱི་བླ་ལོག་གྲྭ་ལོག་འདི་ཚོ་ག་རེ་ཟེར་ན། ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་མཁན། སྐུ་ལ་སྡོམ་པ་མེད་པའི་གི་བླ་ལོག་གྲྭ་ལོག་གད་མ་རིག་རིག་བྱས་འགྲོ་འདུག་མཁན་འདི་ཚོ་རེད་མ་གཏོགས། བླ་མ་ཡང་དག་པ་དང་བསམ་བློ་ཡོད་མཁན་ཀླད་པ་ཡོད་མཁན་ལ་ཟེར་གི་མི་འདུག་དཔེར་ན་ཨ་ནི་ཀླད་པ་ཡོད་མཁན་བླ་མ་དེ་ཚོ་ལ་ཁོ་ཚོ་བོད་དགེ་གི་ཡོད་རེད་མ་གཏོགས་ཆོས་མེད་པའི་གི་བོད་ཀྱི་ཨ་ནི་འགྲིག་བསྡད་གི་ཡོད་རེད། བོད་མེད་མཁན་གྱི་ཆོས་བྱས་ན་དེ་བོད་ལ་ཕན་ག་གེ་ཐོགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཨ་ནི་གདོང་བསྟན་པ་མཛད་ཟིན་འདྲ། ཨ་ནི་བོད་དགེ་བཤེས་མཛད་འདྲ། ལོ་མ་ཚ་རྒྱས་དང་ད་ལྟ་མང་པོ་འདུག་དེ་ཚོ་གི་བསམ་པ་ནང་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་སྤྱི་ཚོགས་སྲིད་འབྱོར་རེད་ཟེར་ཡར་རྒྱས་ཀྱི་དེའི་སྟེང་ལ་ཆོས་ཉམས་ལེན་བྱེད་ཆོས་རྒྱལ་དགོས་དྲན་ཁོ་ཚོ་བསམ་བློ་དེ་རེད་འདུག་བ། འོ་ད་དེ་འགྲིག་བསྡད་ཀྱི་ཡོད་རེད། ད་ད་རང་འདི་ཚོ་བླ་ལོག་གྲྭ་ལོག་མི་སེར་ལ་འཕྲིན་དགོས་མི་སེར་ལ་འགུལ་མི་རྒྱུ་བསྡད་མཁན་ཁོ་ཚོ་བསམ་པ་ནང་ག་རེ་ཟེར་དུས། ཨ་ནི་ཆོས་ལུགས་ཀྱི་ཁེ་ཕན་དེ་བོད་མི་རིགས་དང་རིག་གནས་ཀྱི་ཁེ་ཕན་ལ་ཁྱད་མཚར་གྱིས་བཟུང་ནས་བོད་མི་རིགས་སྣང་མེད་གཏོང་གི་ཡོད་རེད། བོད་སྣང་མེད་གཏོང་གི་ཡོད་རེད། ཆོས་ལུགས་དེ་ཡོད་ན་འགྲིག་གི་འདུག་ཟེར། དེ་དགོས་པའི་རྒྱུ་མཚན་ཅི་རེད་ཟེར། ཆོས་ལུགས་ཡོད་ན་ཁོ་རང་ཚོ་གནད་འགག་ཅིག་ལ་ད་ཁ་གསོ་ཚད་ཅིག་འགྲིག་བསྡད་ཀྱི་ཡོད་རེད། འོ་བྱས་ཙང་ཨ་ནི་ཁོ་རང་ཚང་གི་གནད་འགག་ཁ་གསོ་ཡ་ཅིག་གི་དོན་དག་ལ་ད་མི་སེར་མགོ་སྐོར་ཆེ་ཐུབ་ཆུང་ཐུབ་ག་འདྲ་སྐྱག་རྫུན་ལབ་གི་འདུག་ཨ་ནི་ཏག་ཏག་རིག་རིག་ཁ་ལ་ངོ་ཚ་ཅིག་ཅི་ཡོད་མེད་མི་འདི་འདྲ་ཞིག་སྐྱག་རྫུན་ལབ་དམིགས་ཡུལ་ཅི་རེད། ཨ་ནི་དམིགས་ཡུལ་དེ་ཁོ་རང་ཚང་གི་ཁེ་ཕན་ཅིག་གི་དོན་དག་རེད་བ། རང་གི་མི་རིགས་འདི་འདྲ་ཨ་ནི་མགོ་སྐོར་གཏོང་ཐུབ་མཁན་གྱི་དངོས་གནས་བདུད་ཟེར་ཡ་ཅིག་ཡོད་ན་ནི་འདི་ཚོ་ཡིན་ས་རེད། མ་གཞི་འདི་ཚོ་ལ་སྤྱི་ཚོགས་ཀྱི་སྟེང་ལ་ང་ཚོ་དུག་སྦྲང་ཝིན་ཙི་དང་གཅིག་པ་རེད། ཝིན་ཙི་ག་གི་ཡོད་ཚད་དེ་ཡང་མིན་ན་རྐང་པ་ལ་སོ་ཅིག་དང་ཡང་མིན་ན་ལག་པ་ལ་སོ་ཅིག་བསྡད་བཅུག་གི་མི་འདུག་བ། འོ་ད་བོད་ཀྱི་ཨ་ནི་ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་མཁན། སྐུ་ལ་སྡོམ་པ་མེད་མཁན་གྱི་ གད་དམར་རིག་རིག་ཅིག་བྱས་རྒྱུ་འདི་གའི་ཀླ་ཀློ་གྲྭ་ལོག་འདི་ཚོ་ནི་ཝིན་ཛི་དང་གཅིག་པ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། Thanks for watching.